ད་ལྟ་ན་ཚ་དེ་དཔེ་མ་སྲིད་ཤུགས་ཆེན་པོ་ཞིག་ཁྱབ་མགྱོགས་པ་ཞིག་དེ་བྱེད་དུས་ཨ་ནི་འདི་ཚོ་མེད་པ་གི་ཐོག་ལ་དཀའ་ངལ་ཞེ་དྲག་འཕྲོད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟ་རྒྱལ་ཡོངས་སློབ་ཕྲུག་ཚོགས་པའི་གི་བརྒྱུད་ནས་ང་ཚོ་ལ་འདི་རོགས་པ་གནང་པ་དེ་ད་རིང་འདི་འབྱོར་སོང་། ཨ་ནི་བཀའ་དྲིན་ཤིན་ཏུ་ནས་ཆེ་ཞུ་གི་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ད་དུང་དེ་ནང་བཞིན་གྱི་ང་ཚོ་ལ་མུ་མཐུད་ནས་རོགས་པ་གནང་རོགས་ཞེས་ཞུ་གི་ཡིན། ཨ་ནི་འདི་འབྱོར་བསྡད་པ་དེ་ཚོ་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་ནད་པ་དེ་ཚོ་ལ་ཡང་ཨ་ནི་འགྲེམས་སྟོན་བྱེད་ཀྱི་ཡིན། ད་ལྟ་ང་ཚོ་འདི་ལ་ཡང་ནད་པ་ལྔ་ཡིན་ན་དྲུག་ཡིན་ན་ཅིག་ཡོད། ཨ་ནི་ཁ་སང་ནད་པ་12་13་ཙམ་ཡོད་རེད། དེ་ནང་ད་དྲག་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ད་ལན་གྱི་ང་ཚོ་ཀེམ་ནང་ལོགས་ལ་ཡ་ད་ལྟ་ན་ཚ་འདི་རང་གིས་གྲོངས་བཞག་པ་ད་སྤྱིར་བཏང་མི་གཉིས་མ་གཏོགས་མེད། ཡིན་ན་ཡང་ད་ལྟ་རྟགས་མཚན་ཡོད་པ་དང་མེད་པ་གི་ཐོག་ལ་ཞིག་རྟགས་མཚན་མེད་པ་གི་ཐོག་ལ་ནད་པ་དེ་འདྲ་ཧ་ཅང་གི་མང་པོ་རེད་ཤག་འདུག་དེ་རང་རང་སོ་སོ་གི་ནང་ལ་ཡ་ཨ་ནི་ཟུར་བཀག་བྱས་བྱས་ནས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཆེད་དུ་ང་ཚོས་ད་གང་ལྟར་གྱི་འགྲེམས་བཀྲམ་བྱེད་ཡ་དེ་ཚོ་ཨ་ནི་ནད་པ་རེ་དང་རེ་ལ་ཡང་འཕྲོད་པ་བྱེད་ཀྱི་ནི་ཕུལ་གྱི་ཡིན། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། མུ་མཐུད་ནས་ང་ཚོར་རོགས་པ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།